ད་ལྟ་ངེད་ཀྱི་ད་རོགས་པ་ཕོ་གསར་ཚོ་ཨ་ནི་ཁྱེད་རང་ཚོ་ལུང་པ་གཞན་དག་ཡོད་ད་ཡང་ཁྱེད་རང་ཚོ་གི་ཡང་ལུང་པ་ལྟ་སྟངས་དེ་འདྲའི་འགྲོ་ཞིག་འདུག་ཨ་ནི་འདི་ང་ཚོ་སྤྱི་ཚོགས་ཀྱི་ནང་དེ་སྤྱི་གཏོང་ཐུབ་ན་ཡ་དེ་འདྲའི་བསམ་ཚུལ་དེ་འདྲ་ཡོད་ན་གསུང་རོགས་གནང་། དཔེར་ན་ང་རོ་ཆ་བཞག་ན་རྒྱ་གར་གྱི་ནང་ལ་བསྡད་བསྡད་ཡོད་རེད། རྒྱ་གར་གྱི་དམིགས་བསལ་གྱི་ད་ད་ལྟ་ཁྲིམས་ཀྱི་སློབ་སྦྱོང་བྱེད་པའི་སྐབས་དེ་ལ་དེ་འདྲ་འདུག་རྒྱ་གར་མཐོ་སློབ་རོ་ཆ་བཞག་ན་ང་ཚོའི་གི་Model United Nation ནས་ནི་རེད་བ། མཉམ་འབྲེལ་རྒྱལ་ཚོགས་ཡིན་པ་ནང་བཞིན་བྱས། ཨ་ནི་འཐུས་མི་དེ་ཚོ་དེ་འདྲས་སྤྲད་ནས་འགྲན་བསྡུར་དེ་འདྲས་བྱས། ཨ་ནི་དེ་འདྲས་བྱས་པའི་སྐབས་ལ་ཁོང་ཚོ་ག་རེ་བཤད། མཉམ་འབྲེལ་རྒྱལ་ཚོགས་ལས་དེ་ཚོའི་ནང་ལོགས་ལ་འཐུས་མི་དེ་ཚོ་གིས་སྐད་ཆ་བཤད་པའི་སྐབས་ལ་ག་འདྲས་ཐག་གཅོད་བྱེད་ཀྱི་ཡོད་མེད་དང་། ག་འདྲས་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་མེད་དེ་གས་དེ་ཤེས་ཐུབ་ཀྱི་འདུག་དེ་འདྲའི་ནང་བཞིན་བྱས་བྱས་ངེད་ཀྱིས་ང་རང་ཚོའི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་མ་འོངས་པ་ལ་བོད་པའི་གི་ད་གྲོས་ཚོགས་ཀྱི་སྟངས་འདི་གི་འགྲན་བསྡུར་འགྲོ་བྱས་བྱས། ཨ་ནི་དང་པོ་ཉིད་ལ་འགྲོ་སྟངས་དེ་ཚོ་ཅིག་བསླབ། ཨ་ནི་སྤུ་སློབ་གྲྭ་ནང་ཁུལ་གྱི་འགྲན་བསྡུར་གྱི་ངོ་བོ་ཐོག་ནས་བཞག་ན་འདྲ། ཨ་ནི་སློབ་གྲྭ་སློབ་གྲྭ་ཁོ་རང་ཚོའི་སློབ་གྲྭ་ནང་ཁམས་ཚན་ཁམས་ཚན་འགྲན་བསྡུར་ཡིན་པ་ན། དེ་འདྲ་གི་ངོ་བོ་ཐོག་ནས་ཡང་ཅིག་གྲོས་ཚོགས་ནང་ལོགས་ལ་ད་ཆ་ག་འདྲ་རྒྱག་ཡོད། ཨ་ནི་ཅིག་ལས་རིགས་རྣམ་གཞག་ལབ་ན་ག་རེ་ལབ་ཀྱི་ཡོད་རེད། དེ་འདི་ལབ་ཡོད་རེད། ཨ་ནི་ཚོགས་འདུ་འགྲན་བསྡུར་འདྲ་ཞིག་དེ་འདྲ་ཡོད་པ་ཡིན་ན་ངས་ཇོ་མ་ཡག་པོ་མེད་འགྲོ་དྲན་གྱི་འདུག་དམིགས་བསལ་གྱི་རྒྱ་གར་ནང་བསྡད་བཞག་པ་དེ་དུས་ཙམ་ལ་ང་ཚོ་བོད་པའི་གི་བཅའ་ཁྲིམས་དེ་ཚོ་རྒྱ་གར་ལ་དཔེ་མང་པོ་བལྟ་ཡོད་རེད་དྲན་གྱི་འདུག་དེ་སོང་ཙང་ལ་ཡང་རྒྱ་གར་གྱི་བཅའ་ཁྲིམས་དང་དམིགས་བསལ་གྱི་ད་ཁྲིམས་ཁང་གི་ཐག་གཅོད་བྱེད་སྟངས་དང་དེ་མང་པོ་ཞིག་ང་ཚོ་མིག་དཔེ་ལྟ་དགོས་པ་དེ་ཚོ་ང་ཚོ་ལྟ་ཐུབ་ན་ང་རང་ཚོ་ད་ཁེ་ཕན་རེད་བ། ཡང་ལྟ་མ་དགོས་པ་དེ་འདྲའི་མང་པོ་ཡོད་རེད། དེ་གས་དེ་ང་ཚོ་ཡང་ལྟ་མ་དགོས་པ་བྱུང་ན་ཡག་ཤོས་རེད་དྲན་གྱི་འདུག་དེ་ནང་བཞིན་ཨ་ནི་ད་ལྟ་ཡེ་ཤེས་ལགས་དང་འཇིགས་མེད་ལགས། ཨ་ནི་རི་ཀ་ཁྱེད་རང་སོ་སོའི་ལུང་པ་ནང་ལོགས་ལ་ཅིག་བཟང་བའི་ཆ་ལེགས་ཆ་ལེན་དགོས་པ་དེ་ནི་ག་རེ་ག་རེ་ཅིག་རེ་རེ་ཅིག་གསུངས་ན། དང་པོ་རི་ཀ་ཡིན། འདི་རྗེས་ཡེ་ཤེས། འདི་རྗེས་ལ་འཇིགས་མེད་ལགས། ཨོ་ང་དེ་འདྲ་དེ་ཏག་ཏག་ལབ་དེ་ལབ་པ་དེ་རེད། ཕྱི་གསལ་ནང་གསལ་ཞེས་དེ་དེ་འདྲ་ནོར་ཝེ་ལ་གཞུང་དེ་ཕྱི་གསལ་ནང་གསལ་ཞུ་ཞུ་གི་འདུག་ག་རེ་ཡིན་ན་ཁོ་ཚོ་ལས་ཀ་གང་ག་བྱས་པ་དང་གྲངས་ཀ་གང་ག་སྟོན་ཡས། འདི་བྱས་ན་ཨ་ནི་མི་མང་ནས་ཨ་ནི་ཡིད་ཆེས་འདི་ག་རེ་ད་གཞུང་ཐོག་ནས་ཨ་ནི་དེ་ཁོ་ཚོ་འབྲེལ་བ་ཡག་པོ་ཡོད་དུས་ཨ་ནི་ལས་ཀ་ག་རེ་ཡིན་ན་དཀའ་ངལ་ག་རེ་འཕྲད་ན་ཨ་ནི་ཅིག་ལས་ཀ་བྱེད་ཡ་སྟབས་བདེ་པོ་འདྲ་པོ་ཆགས་ཀྱི་འདུག་དེ་གལ་ཆེན་པོ་མཐོང་གི་འདུག་ད་ག་ནང་བཞིན་ཆུང་ཆུང་ནས་སྤུ་གུ་ཆུང་ཆུང་ནས་ཨ་ནི་ཅིག་བགྲོ་གླེང་བྱེད་ཡ་དེ་ཆབ་སྲིད་དེ་སྲིད་བྱུས་ཐོག་ལ་བགྲོ་གླེང་བྱེད་ཡ་བསླབ་ཡ་དང་དེ་ཚོ་ཐོག་ལ་ཨ་ནི་དེ་གལ་ཆེན་པོ་མཐོང་གི་འདུག་ཡ། བཀྲ་ཤིས་བདེ་ལེགས། ངེད་ཀྱི་དགོངས་ཚུལ་རེ་ཞིག་དང་ང་ཆུང་ཆུང་ནས་རྒྱ་གར་ལ་འཚར་ལོངས་བྱས། རྒྱ་གར་སློབ་གྲྭ་ལ་ཕྱིན་ཡིན་ཕྱིན་དེ་ཡོད་ནི། ང་ག་རེ་ཚོར་གི་འདུག་ལབ་ན་ངེད་ཀྱི་ང་ལ་དམངས་གཙོ་གི་གོ་རྟོགས་དམངས་གཙོ་གི་གོ་རྟོགས་ལྷག་ཨ་ནི་དབུ་མའི་ལམ་དང་རང་བཙན་གཙང་མ་འདི་ལ་རང་ང་སློབ་གྲྭ་ལ་དོ་སྣང་འོ་རང་སླེབས་ཀྱི་འདུག་ར། ཨ་ནི་བོད་གཞུང་དང་དེ་ནས་ང་ཚོ་མཚམས་མཚམས་ཟབ་སྦྱོང་དེ་ལབ་དུས་བ་ལ་དམངས་གཙོ་ག་ཅིག་གོ་རྟོགས་འདི་ཏིས་ཉུང་ཆེ་ར་བ། ཨ་ནི་དབུ་མའི་ལམ་ལབ་ན་ག་རེ། ང་དབུ་མའི་ལམ་ལ་ཤུགས་ཆེ་འཛུལ་ར་བ། དམངས་གཙོ་ལབ་ན་ག་རེ། འདི་ཆེ་ས་དེ་ནི་ཏིས་བརླག་ངེས་འདྲ་བོ་བྱས། མཚམས་མཚམས་ཨེ་འདྲ་ཚོར་གི་འདུག་ཨ་ནི་ཨེ་འདྲ་འདྲ་བོ་བསམ་བློ་བཏང་དུས་བ་ལ་ཨ་ཁ་ངས་ནི་དམངས་གཙོ་དེ་འགོ་ཚུགས་ན་ཨ་ནི་དེ་ནས་གཞི་ནས་དབུ་མའི་ལམ་དང་རང་བཙན་གཙང་མ་འདི་འདྲ་འཛུལ་ན་ཡག་གི་རེད་ཟེར་བ། ང་རང་ཨེ་འདྲ་འདྲ་བོ་བསམ་ཚོར་གི་འདུག་ར། ཨ་ནི་འདི་གི་དགོངས་ཚུལ་འདྲ་བོ་ཅིག་ཡ་ཅིག་མིན་ན། ལགས་སོ། ང་ཚོ་ད་ལྟ་དེ་ལ་UK་ལ་ཅིག་བལྟས་ན་དེ་ག་རེ་ཡག་པོ་མཐོང་གི་འདུག་ལབ་ན། ང་ཚོ་མི་མང་གི་བསམ་འཆར་དེ་པར་ལི་མེན་ལ་སླེབས་ཡ་དེ་ལམ་ཁ་དེ་དཔེ་ཡག་པོ་འདུག་བསམ་གི་འདུག་ར། འདི་ང་ཚོ་ཕལ་ཆེར་ཅིག་དཔེ་ལྟ་ཐུབ་འགྲོ་འགྲོ་ཅིག་བསམ་གི་འདུག་ད་དཔེ་བྱས་ན་ང་ཚོ་ལ་ལམ་ཁ་དེ་ལབ་ན་ད་ལྟ་འདི་ཡོད་རེད། ང་ཚོ་ལ་ཨོན་ལའིན་པི་ཊི་ཤན་འདྲ་བོ་ཡོད་རེད། ཨོན་ལའིན་UK་གི་ང་ཚོ་ལ་ཨོན་ལའིན་པི་ཊི་ཤན་འདྲ་བོ་སི་ཊར་ཊི་བྱས་ཡོད་རེད། ཨོན་ལའིན་པི་ཊི་ཤན་དེ་སི་ཊར་ཊི་བྱས་ནས་གལ་སྲིད་མི་100,000་མི་སའིན་བྱས་ན་ལམ་སང་ཁོ་རང་འདི་པར་ལི་མེན་ལ་ཡིན་གཅིག་མིན་གཅིག་སྐད་ཆ་བཤད་ཀྱི་རེད། ཁོ་ཚོ་MP་གི་འདི་ང་ཚོ་གི་ཁྲིམས་ནང་ལ་བྲིས་ཡོད་རེད། ད་100,000་ལ་ང་ཚོ་གི་མི་འབོར་གྱི་བརྒྱ་ཆ་དེ་བརྩིས་ན་ནི་ད་ང་ཚོ་0.001་ར། དཔེ་ཉུང་ཉུང་ར། ཨ་ནི་གལ་སྲིད་ང་ཚོ་གི་བོད་པ་ནང་གི་དེ་པོ་པུ་ལེ་ཤན་བར་ལ་འདི་ལྟ་ན་ཨ་ནི་ག་ཚོད་ཆགས་ཀྱི་འདུག་མི་150་ཙམ་སའིན་བྱས་ན་ལམ་སང་ངོ་བྱས་ན་དེ་པར་ལི་མེན་ལ་སྐད་ཆ་དེ་ཚོ་སླེབས་དགོས་འདུག་ཨ་ནི་འོ་དེ་ཡག་པོ་འདུག་མཐོང་གི་འདུག་ད་ལྟ་ང་ཚོ་གི་མི་མང་གི་བསམ་འཆར་དེ་ཡ་པར་ལི་མེན་ལ་སླེབས་དེ་ཡག་པོ་འདུག་ལམ་ཁ་འདྲ་ཅིག་དགོས་འདུག་བསམ་གྱི་འདུག་ད་གསུམ་ཆ་ལ་ཨ་ནི་ད་ལྟ་ཚང་མས་ཀྱི་བསམ་ཚུལ་ཡག་པོ་དེ་འདྲ་གསུངས་གནང་སོང་རེད་བ། ཨ་ནི་དེ་ནང་བཞིན་མི་མང་ཚོ་ཡིན་པ་ནས་ད་དེ་འདྲའི་བསམ་ཚུལ་དེ་འདྲའི་ཡོད་པ་ཡིན་ན་ བཟོ་བ་དང་སྤྱི་ཡོངས་ལ་སྤྱི་ཚོགས་ལ་ཕན་གི་རེད་བསམ་ཡ་དེ་འདྲ་ཡོད་པ་ན་ཡང་། དེ་ཚེ་སྐུ་ངོ་ལ་གསུངས་པ་ནང་བཞིན་རྩོམ་བྱས་མ་བཟོས་བྱས་ཡང་ཅིག་རྩོམ་བྲིས་ཡ་ཡིན་ན་རེད། བརྙན་ཐུང་བཟོ་ཡ་ཡིན་ན་རེད། ཁོ་ཡག་པོ་ཡར་རྒྱས་འགྲོ་ཡ་ཆེད་དུ་དེ་འདྲ་ཡིན་ན་ཡང་མང་ཚོགས་ནས་ཡིན་པ་ནས་དེ་འདྲའི་ཐུགས་ཕན་ད་གང་མང་མང་ཅིག་གསོ་ཡ་ཆེད་དུ་དེ་འདྲའི་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་ཅིག་ང་རང་གི་བསམ་ཚུལ་དེ་འདྲ་ཞུ་འདོད་བྱུང་།